བཞི་པ་སྐུལ་ཚིག་འབྲི་ཚུལ་ཟེར་དེ་ནི་མ་རེད་ད། འོ་ཡ། དེ་ནས་སྤྱིར་སྐུལ་ཚིག་འབྲི་ཚུལ་ཡང་རྒྱུན་ལྡན་ལྟར་ཏེ་ཞིབ་ཏུ་དཔྱད་ན། བྱ་ཚིག་གཅིག་ཉིད་ལ་ཡི་གེ་འབྲི་སྲོལ་མི་འདྲ་བ་ཉུང་ཤས་ཤིག་ཡོད་པ་དག་ཕུད། དུས་གསུམ་གཟུགས་འགྱུར་ཞིང་སྐུལ་ཚིག་ཡོད་པ་ཇི་བཞིན་སྣང་ལ། ནང་གསེས་ཀྱི་དབྱེ་བ་བཞི་ཡོད་པ་ནི་ངེས་སླ་ཞིང་མཐའ་ཆོད་པའི་ཕྱིར་ཕྱག་མདུན་ལག་ནས་དྲངས་ན་འདི་ལྟར་ཟེར་བ། ད་ཡང་སྐུལ་ཚིག་བྲིས་ཡོང་དུས་ལ་ཨ་ནི་བྱ་ཚིག་ཁ་ཤས་ལ་ཡི་གེ་འབྲི་སྲོལ་མི་འདྲ་བ་ཁ་ཤས་ཤིག་འདུག་ཟེར་བ། ད་ཉུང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 ་རེ་ཞིག་དེ་ཚོ་མི་འདྲ་བ་འབྲི་སྲོལ་མི་འདྲ་བ་ཡོད་བསྡད་པ། ད་དེ་མི་འདྲ་བ་ཡོད་པ་དེ་ཀོ་མི་འདྲ་བ་རང་རེད། ད་ཁག་གཉིས་ཆགས་འགྲོ་གི་རེད་པ། ད་དེ་ཚོ་ཕར་ཕུད་པའི་སྤྱིར་བཏང་ནི་དུས་གསུམ་གཟུགས་འགྱུར་བའི་ནང་ནས་གཟུགས་འགྱུར་བ་བྱས་ནས་དེ་ག་ལ་སྐུལ་ཚིག་ཡོད་མཁན་གྱི་རིགས་གཅིག་ཡོང་གི་རེད་པ། དེ་ཚོ་ཐམས་ཅད་ཕར་ག་རེ་ཟེར་དགོས། དབྱེ་བ་བགོ་བཤའ་འདྲ་ཞིག་བརྒྱབ་པ་ཡིན་ན་ནང་གསེས་དབྱེ་བ་བཞི་ཙམ་ཅིག་ཡོང་གི་འདུག་ཟེར་བ། ད་དེ་ཚོ་ལ་ཕར་ངེས་སླ་བ་དང་མཐའ་ཆོད་པའི་ཕྱིར། ད་ང་ཚོ་སྦྱོང་མཁན་ནང་ལ་སེམས་ནང་ལ་ཉར་བདེ་བོ་ཡོང་བ་དང་ཨ་ནི་སེམས་ལ་ཕར་གདེང་ཚོད་ཡོང་ཡག་གི་ཆེད་དུ་མཐའ་འདྲ་ཞིག་ཕར་བཅད་ནས་རེད་པ། ཕྱག་མདུན་ལག་ནས་ཕར་དྲངས་པ་ཡིན་ན་དེ་ནི་སྟབས་བདེ་པོ་འདྲ་ཞིག་ཆགས་ཀྱི་རེད་པ། ཧོ། ད་དེ་ལ་ངས་ཁག་བཞི་འདྲ་ཞིག་འདི་ནས་མར་བགོ་བཤའ་རྒྱག་འདུག་བ། འདི་ཁག་བཞི་བགོ་བཤའ་རྒྱག་པ་དེ་ཚོ་ག་འདྲ་སེ་རྒྱག་ཡོད་རེད་ཟེར་ན། བྱ་ཚིག་ཁོ་རང་རང་ལ་ཕར་ཞིབ་འཇུག་བྱས་ནས་རེད་པ། ཁ་ཚུར་སྔོན་མ་ང་ཚོ་བྱ་ཚིག་1500་ལྷག་ཅིག་ཡོད་རེད་པ། 1600་མ་ཟིན་ཙམ་ཞིག་རག་ཡོད་རེད་པ། འོ་དེ་འདྲ་བའི་བྱ་ཚིག་དེ་ཚོ་རང་ལ་མར་བྱ་ཚིག་ཁོ་རང་ལ་མར་བལྟས་ནས་དེ་ནང་ལ་སྐུལ་ཚིག་རིགས་མི་འདྲ་བ་ག་འདྲ་ག་འདྲ་ཡོང་གི་འདུག་ལྟ། འོ་དེ་རང་ལ་ཕར་ཞིབ་འཇུག་བྱས་ནས་བལྟ་ཡོང་དུས་ཁག་བཞི་འདྲ་ཞིག་ཡོང་གི་འདུག་རེད་པ། ད་དེ་ནང་ནས་སྡེ་ཚན་དང་པོ་འདྲ་བོ་དེ། ཁག་དང་པོ་དེ་ལ། དུས་གསུམ་གྱི་བྱ་ཚིག་གང་ལ་ཡང་ས་མེད་པའམ། ཡང་ན་འདས་ཚིག་ལ་ཡང་འཇུག་ས་མེད་ན། དེའི་སྐུལ་ཚིག་ལ་ཡང་ས་མེད་པས་ཕལ་ཆེར་ཁྱབ། རེད་པ། ད་དུས་གསུམ་བྱ་ཚིག་ནང་ལ་ཡང་འཇུག་ས་གཏན་ནས་མེད་མཁན་རིགས་གཅིག་ཡོད་རེད་པ། འོ། དེ་ཚོ་གི་རིགས་དེ་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཕལ་ཆེར་ད་ཡང་འཇུག་ས་ཡོད་མ་རེད་ཟེར་བ། འོན་ཏེ། ཡང་མིན་ན་ཁོ། དུས་གསུམ་གྱི་བྱ་ཚིག་གི་ནང་ནས་ད་ལྟ་བ་ལ་ཡང་འཇུག་ཡོད་དེ་ངེས་འདྲ་དེ་འདྲ་ཡིན་ན་ཡང་དེའི་འདས་ཚིག་ལ་ཡང་འཇུག་མེད་མཁན་རིགས་དེ་འདྲ་ཡོང་གི་འདུག་ན་ཟེར་བ། དེ་ནི་གཙོ་བོ་འདས་ཚིག་དེ་ལ་ལྟ་དགོས་ངེས་འདྲ་ཞིག་འདུག་འདས་ཚིག་ལ་ཡང་འཇུག་མི་འདུག་ན་ནི་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་འཇུག་མེད་མཁན་རེད་ཡོང་གི་འདུག་ད་གཅིག་གཉིས་ཀྱིས་མ་གཏོགས་ཕལ་ཆེ་བ་ལ་ཆགས་ཀྱི་འདུག་རེད་པ། འོ་དེ་རེད། ཕལ་ཆེར་ཁྱབ། དཔེར་ན། ཕལ་ཆེར་ཁྱབ་ཟེར་དུས་ད་ང་ཚོ་ག་རེ་ཟེར་གི་བློ་ལ་དགའ་རབ་ཅིག་ཚུར་ངེས་ཡོང་གི་འདུག་བ། འོ་ཡ་དེ་རེད། ད་དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག་ཟེར། ད་དེ་དུས་གསུམ་གྱི་བྱ་ཚིག་གི་ནང་ལ་འདི་གཅིག་ནི་མི་འདུག་བ། ད་ལྟ་དེ་ཡང་འཇུག་ས་གཏན་ནས་མི་འདུག་བ། དགག་བྱ་འགོག་བྱེད་ད་དགག་ག་དགག་ཟེར་འགོག་བཀག་ཟེར་དེ་ཚོ་ཚང་མ་ལ་ཡང་འཇུག་ས་མེད་མཁན་དེ་རེད་བ། ཡང་འཇུག་ས་མེད་མཁན་དེ་ཡིན་ཙང་ད་དེ་ཕར་ཕྱོགས་ལ་སྐུལ་ཚིག་དེ་ལ་ཡང་ཡང་འཇུག་ས་མེད་མཁན་བྲི་དགོས་རེད། ཁ་ན་རོ་ཁོ་ག་ཁོག་གཅིག་པོ་མ་གཏོགས་ཁ་ན་རོ་ཁོ་ག་ས་ཁོག་ཟེར་བྲི་ཡ་ཡོད་མ་རེད་ཟེར་བ། འདི་རེད་ལ་ཆ་རེད་ད། ཡ། འོ་ད་ཆ་ཟེར་ན་དམིགས་བསལ་གཅིག་གཉིས་ཤིག་ཡོད་རེད་ཡང་། འོ་འདི་ཡོད་རེད། ང་ཚོ་དེ་ཡི་གེ་སྟོང་ཟེར་གྱི་བ། ཡི་གེ་སྟོང་བྱ་སྟོང་བྱེད་སྟོང་ཟིན་ཟེར་དེ་ལ་ཡང་འཇུག་ས་ཁྱོན་ནས་མེད་མཁན་ང་ང་རྐྱང་རང་རེད། རྗེས་འཇུག་ང་རྐྱང་རེད་དེ། དེ་ཕར་ཕྱོགས་ཕུ་ན་ལ་སྐུལ་ཚིག་ལ་ཡང་ཐ་ན་རོ་ཐོ་ང་ས་ཐོང་ཟེར་ནས་བྲིས་ཡོང་གི་འདུག་ད་ཕལ་ཆེར་དཔེ་ཆ་ཁ་ཤས་ནང་ཐ་ན་རོ་ཐོ་ང་ཐོང་གཅིག་པོ་བྲིས་འདུག་དྲན་སོང་། ཡིན་ན་ཡང་ད་མང་ཆེ་བ་ནས་ཅིག་གི་དེ་ནི་ཐ་ན་རོ་ཐོ་ང་ས་ཐོང་ཟེར་བྲིས་བསྡད་ཀྱི་འདུག་བ། ད་དེ་ཡི་གེ་གཉིས་པ་ནང་ཡོང་གི་འདུག་འོ་ཡ་ད་དེ་རེད། ཨ་ནི་གཅིག་གཉིས་ཤིག་ཡོད་རེད། ད་དམིགས་བསལ་འདྲ་ཞིག་ལ། འོ་དེ་མ་གཏོགས་ད་ཕལ་ཆེ་བ་ལ་ཆགས་ཀྱི་འདུག་ཟེར་དེ་རེད། དེ་ནས་དེ་ཁ་ལ་འདི་གཞོམ་བྱ་འཇོམས་བྱེད་བཅོམ་ཟིན་ཆོམས་ཤིག་དེ་ནས་སླེབས་ཡོང་དུས་མ་འོངས་པ་ལ་ག་ཞ་ན་རོ་གཞོ་མ་གཞོམ་ཟེར་ནས་ས་མི་འདུག་བ། ད་ལྟ་བ་ལ་འ་ཇ་ན་རོ་འཇོ་མ་ས་འཇོམས་ཟེར་ནས་ཡང་འཇུག་ས་ཡོང་གི་འདུག་བ། ཡིན་ན་ཡང་དེ་ཕར་ཕྱོགས་འདས་པ་དེར་བ་ཅ་ན་རོ་ཅོ་མ་བཅོམ་ཟེར་ནས་ཡང་འཇུག་ས་མེད་པ་ཡིན་ཙང་། དེ་ཕར་ཕྱོགས་ཀྱི་སྐུལ་ཚིག་དེ་ལ་ཆ་ན་རོ་ཆོ་མ་ཆོམ་ཟེར་ནས་ཆོམས་ཤིག་ཟེར་མ་གཏོགས་ཆ་ན་རོ་ཆོ་མ་ས་ཆོམས་ཤིག་ཟེར་བ་མ་རེད། རེད་བ། དེ་ཁྱད་པར་འདུག་འོ་ཡ་དེ་རེད། དེ་ནས་དགྲམ་བྱ་འགྲེམ་བྱེད་བཀྲམ་ཟིན་ཁྲོམས་ཤིག་ཟེར་བ་དེ་ཡང་དེ་ག་རང་རེད་འདུག་བ། ད་ལྟ་བ་ལ་ཡང་འཇུག་འདུག་སྟེ། འདས་པ་དེ་ལ་བཀྲམ་ཟེར་པ་ཀ་ར་བཏགས་ཀྲ་མ་བཀྲམ་ཟེར་ནས་ཡང་འཇུག་ས་མེད་པ་ཡིན་ཙང་། དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཁྲོམ་ཟེར་ས་མེད་པ་རེད། འོ་དེ་འགྲིག་གི་འདུག་བ། ཁྲོམས་ཤིག་ཞེས་པ་ལྟ་བུའོ། འོན་ཀྱང་མཁས་པ་འགས་དུས་གསུམ་གྱི་བྱ་ཚིག་གང་རུང་ལ་ཡང་འཇུག་ས་ཡོད་ཚེ་སྐུལ་ཚིག་ལ་ཡང་ས་ཡོད་པས་ཁྱབ་པ་ལྟར་བཞེད་པ་ཡོད་ཀྱང་ཟེར། ད་མཁས་པ་ཁ་ཤས་ཀྱིས་ཡང་དུས་གསུམ་གྱི་བྱ་ཚིག་གང་ཡང་རུང་བ་གཅིག་ལ་ཡང་འཇུག་ས་འདུག་ན། དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་འཇུག་ས་ཡོད་པས་ཁྱབ་པ་ཟེར་ཁྱབ་པ་རེད་མདོག་མདོག་བཟོས་ནས་དེ་འདྲའི་བཞེད་མཁན་ཡོང་གི་འདུག་རེད་བ། ཡིན་ན་ཡང་ད་དེ་ཡོད་ཀྱང་རེ་ཞིག་དེ་ཁས་མི་ལེན་ནོ་ཟེར་རེད། འོ་ད་ང་ཚོ་དེ་གནད་འགག་ཅིག་ཁས་ལེན་གི་མེད་ཟེར། ད་ཁས་མི་ལེན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཡི་གེ་རྙིང་པ་ཁག་དང་། ཨ་ནི་ཚིག་མཛོད་ཆེན་མོ་དང་ཉི་ཤུ་ཆེ་རབས་འོད་ཟེར་གྱི་སྟེང་དུ་བཀོད་པ་དེ་ཚོ་གྲས། འོ་ད་ལྟ་སྒྲིག་འཛུགས་དེ་ཡོད་རེད་བ། དེ་ཚོ་ཡང་ཡར་གཏུགས་ན་ཨ་ནི་གཙོ་བོ་ཡི་གེ་རྙིང་པ་ནང་སླེབས་ཀྱི་རེད་བ། ད་ང་ཚོ་ཡི་གེ་རྙིང་པ་ལ་རྩིས་སུ་བཟུང་བའི་སྐབས་རེད་ཨ། ཡི་གེ་རྙིང་པ་དེ་གལ་ཆེན་པོ་བཟུང་བའི་སྐབས་དེ་རེད་བ། འོ་དེ་འདྲའི་རེད་བ་མ་གཏོགས་ད་དེང་སང་ཨ་ནི་ང་ཚོ་རིག་པ་བཏང་ནས་བཟོ་བཞག་ཡིན་ན་ག་ཚོད་བཟོ་བཟོ་རེད་བ། ཡིན་ན་གནའ་སྔོན་མ་ནས་མར་ཁོ་བརྡ་སྤྲོད་རིག་པའི་འགྲོ་ལུགས་འདྲ་ཅིག་ཡོད་བསྡད་པ་དེ་ཚོ་དེ་གཙོ་བོ་གཞི་བཞག་བྱེད་དགོས་རེད་བ། དེ་གཞི་བཞག་བཟོ་ཡོང་དུས་ཨ་ནི་དེ་ཚོ་ཁས་ལེན་གི་མེད་ཟེར་ད། བྲིས་བཞག་ན་དུ་བྲིས་ཆོག་གི་རེད། ད་སོ་སོ་རིག་པ་ཅིག་བཏང་ནས་ནི་གསར་པ་གསར་པ་བཟོ་བཞག་ན་དེ་ག་རེད་བ་དེ། དེ་ཡིན་ན་མི་རེ་གསར་པ་རེ་བཟོ་བསྡད་ན་ང་ཚོ་ནི་ཕྱི་ཡི་གེ་དེ་འགྲོ་སྟངས་དེ་ལྟ་ས་མེད་མཁན་ཆགས་འགྲོ་གི་རེད་བ། གང་ཟག་ཅིག་ནས་ནི་ག་རེ་ཡིན་ན་ཡིད་མི་ཆེས་མཁན་འདྲ་ཞིག་ཆགས་འགྲོ་གི་རེད་ད། སུ་ལ་ཡིན་ན་ཡིད་མི་ཆེས་མཁན་འདྲ་ཞིག་དེ་གང་ཟག་ཅིག་ནས་རང་ལུགས་ཆ་ལུགས་ཟེར་མཁན་དེ་ཆགས་འགྲོ་ར། དེ་ནི་བརྡ་སྤྲོད་རིག་པའི་གཞུང་ལུགས་དངོས་གནས་མཐོང་འགྲོ་གི་རེད་བ། འོ་དེ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དེ་རེ་ཞིག་ཁས་མི་ལེན་ནོ། ད་དེ་གུག་རྟགས་འདྲ་དེ་ནང་ལ་ཟུང་ཞིག་གནང་ཞིག་ཅེས་པ་ལྟ་བུའི་འབྲི་སྲོལ་འགའ་རེ་ཡོད་པ་དག་ནི་དམིགས་ཀྱིས་བསལ་ལོ། ད་ག་རེད་བ། ཟུང་ཞིག་ཟེར་དུས་ད་གིན་དེ། གཟུང་བྱ་འཛིན་བྱེད་ཟུང་ཟིན་ཟུང་ཞིག་ཟེར། དེའི་སྐབས་སུ་བཟུང་ཟིན་པ་ཟེར་བ་ཟ་ཞེས་བཟུང་ང་བཟུང་རེད། འདས་པ་ལ། འདས་པ་ལ་བ་ཟ་ཞེས་བཟུང་ང་བཟུང་མ་གཏོགས་དེ་ནང་ལ་འདི་ཡོད་མ་རེད། འོ་ལགས་སོ། ཡོང་རྒྱུ་ས་ཡོད་མ་རེད། དེ་ག་ནང་བཞིན་མ་འོངས་པ་དང་ད་ལྟ་བའི་བྱ་ཚིག་གཉིས་ཀ་ལ་ཡོང་རྒྱུ་ས་ཡོད་མ་རེད་བ། ད་ལྟ་བ་ལ་ནི་འོ་ཛ་གི་ཛི་ན་འཛིན་ཟེར་ནས་ས་ཐག་ས་ཁོ་ར་ཡོད་མ་རེད་བ། ད་དེ་ལ་ཡོང་རྒྱུ་ད་འགྲིག་གི་རེད་དམ་མ་རེད་ཟེར་ནས་སྐད་ཆ་ཡོད་རེད་དེ། ཨ་ལེ་ད་དེ་གནད་འགག་མི་དགོས་པ་བྱས། གང་ལྟར་ཨ་ནི་ཡོང་རྒྱུ་ས་དུས་གསུམ་གྱི་བྱ་ཚིག་ནང་ལ་ཡོང་རྒྱུ་ས་མེད་མཁན་དེ་རེད་དེ། དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཨ་ནི་ས་འབྲི་བའི་ལུགས་སྲོལ་ཅིག་ཡོད་དེ་རེད་ད། ཟུང་ཞིག་ཟེར་ཏེ་འདི་ན་སྔོན་མ་ནས་ཁོ་འབྲི་སྲོལ་འདུག་ཡང་མཁས་པ་འགའ་རེ་གིས་དེ་ལ་ཡང་ཟ་ཞེས་ཟུང་ང་ཟུང་ཟུང་ཞིག་ཟེར་ནས་བྲིས་གནང་གི་འདུག་ཟུང་ཞིག་ཟེར་ནས་བྲིས་གནང་ཡས་དེ་དངོས་གནས་བཟོ་ན་རིགས་པའི་འགྲོས་ཀྱི་ཐད་ན་ཏག་ཏག་འགྲོ་གི་འདུག་བ། ཟུང་ས་མེད་མཁན་དེ་བྲིས་ན་ཡག་གི་འདུག་སྟེ། ཡིན་ན་ཡང་ད་འདི་ས་ཡོད་མཁན་དེ་གནའ་སྔོན་མ་ནས་ཁོ་འབྲི་སྲོལ་ཅིག་འདུག་དེ་ཡིན་ཙང་ད་འདི་དམིགས་ཀྱིས་བསལ་བའི་དམིགས་བསལ་གྱི་ནང་ལ་བཞག་བཞག་རེད་བ། དེ་ག་ནང་བཞིན་ང་ཚོ་ཞེས་པའི་གི་ཞེ་ས་ལ་གནང་བ་གནང་བ་ཟེར་བརྗོད་པ། དེའི་གི་སྐུལ་ཚིག་ལ་ག་ན་ན་རོ་གནོ་ང་ས་གནང་ཟེར། དུས་གསུམ་ག་ལ་ག་ན་ང་གནང་རེད་དེ། ས་མེད་ཡོད་རེད་དེ། ནི་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཁོ་ཡང་གནང་ཞིག་ཟེར་ནས་ས་ཅིག་ཡོང་གི་འདུག་བ། ད་འདི་ལྟ་བུ་དམིགས་བསལ་ཡིན་ཟེར། འགའ་རེ་ཁ་ཤས་མ་གཏོགས་ཡོད་མ་རེད་ད་འདི། ཅེས་པ་ལྟ་བུའི་འབྲི་སྲོལ་འགའ་རེ་ཡོད་པ་དག་ནི་དམིགས་ཀྱིས་བསལ་ལོ་ཟེར་དེ་རེད། ད་གཉིས་པ་དེ་ལ་དེ་ཁོ་ཚན་པ་གཅིག་རེད་འདུག་བ། ད་དེ་ནི་ང་ཚོ་ཚན་པ་གཉིས་པ་དེ་ལ་མཐའ་མེད་ཀྱི་སྐུལ་ཚིག་ནི་ཟོ་ཞིག་རུས་པ་ལ་སོགས་པ་འཆོས་ཤིག་གཏོར་མ་ལ་སོགས་པ་སྐྱོལ་ཞིག་ཞེས་པ། ཅེས་པ་གསུམ་ཙམ་ལས་ཕལ་ཆེར་མེད་མོད། མཐའ་མེད་ཀྱི་སྐུལ་ཚིག་ཟེར་ད་དངོས་སུ་རྗེས་འཇུག་མེད་མཁན། ཁ་ལག་ཟོ་ཟེར་ཟ་ན་རོ་ཟོ་རེད་བ། དོན་གྱིས་ཟ་ན་རོ་ཟོ་ག་ཟོ་ཟེར་རྗེས་འཇུག་ག་ཐོབ་གི་རེད་བ། དེ་དེ་ཚོ་དངོས་སུ་འབྲི་གི་ཡོད་མ་རེད་བ། དེ་ཡིན་ཙང་དངོས་སུ་འབྲི་མི་དགོས་མཁན་གྱི་རིགས་འདི་ཚོ་ལ་མཐའ་མེད་ཟེར་ནས་མིང་བཏགས་ཡོད་རེད་བ། དེ་ཡིན་ཙང་མཐའ་མེད་ཀྱི་སྐུལ་ཚིག་ཁ་ཤས་ཅིག་འདུག་ད་དེ་ལ་གསུམ་མི་གསུམ་བགྲང་ཡ་མི་འདུག་ག་ད་འདི་ནང་གསུམ་བྲིས་བཞག་པ་ད་ག་རང་རེད། ཁ་ལག་ཟོ་ཟེར་དེ་གཅིག་རེད། དེ་ནས་རུས་པ་འཆོས་ཟེར་རོ། ད་རུས་པ་འཆའ་བ་ཟེར་ན་ཁྱི་ལ་སོགས་པའི་རུས་པ་དེ་ཟ་བསྡད་ཀྱི་ཡོད་རེད་བ། ཁྱི་ལ་སོགས་པའི་རུས་པ་ཟ་བ་དེ་ལ་རུས་པ་འཆའ་ཟེར་བ། དེ་གི་སྐུལ་ཚིག་ལ་རུས་པ་འཆོས། རུས་པ་འཆོས་ཤིག་དེ་ནས་ད་རུས་པ་འཆོས་ཟེར་ན་ཡང་ཁྱི་ལ་ཡང་ཁྱི་ལ་སྐུལ་ཚིག་ག་དུས་ཡོད་ཟེར་ཡ་དེ་མ་རེད་བ། ད་ང་ཚོ་མི་ཡང་རུས་པ་འཆའ་མཁན་དེ་འདྲ་ཡོད་ཀྱི་རེད་བ། རེད། དེ་ལ་རུས་པ་འཆོས་ཟེར་ཡང་སྐུལ་ཚིག་བྲིས་ཡ་ཡོད་རེད་བ། དེ་ནས་གཏོར་མ་ལ་སོགས་པ་གཏོར་མ་བཅའ་བའི་གི་སྐུལ་ཚིག་ལ་སྐྱོལ་ཟེར་བ། བ་ཅ་ན་རོ་ཅོ་གཏོར་མ་སྐྱོལ། དེ་གསུམ་ཙམ་ལས་ཕལ་ཆེར་མེད་མོད། འོན་ཀྱང་སྐུལ་ཚིག་གཞན་དང་མི་འདྲ་བའི་ཆ་ནས་ལོགས་སུ་བགྲངས་ཤིང་། ད་ཁོ་གྲངས་ཀ་དེ་ཉུང་ཉུང་མ་གཏོགས་མི་འདུག་ག་གསུམ་ཙམ་མ་གཏོགས། ཡིན་ན་སྐུལ་ཚིག་གཞན་པ་དེ་ཚོ་དང་འགྲོ་སྟངས་མི་འདྲ་བ་ཅིག་ཡོད་པ་ཡིན་ཙང་ཡང་ཁོ་ལས་སྡེ་ཚན་ལོགས་སུ་ཅིག་བགྲངས་པ་ཡིན་ཟེར་བ། ལོགས་སུ་བགྲངས་ཤིང་། ཟ་བྱ་བཟའ་བྱ་ཟ་བྱེད་ཟས་སུ་ཟོ་ཞིག་ཅེས་པ། འདས་ཚིག་ས་རྐྱང་གིས་འཐུས་ཀྱང་། སྐུལ་ཚིག་མཐའ་མེད་ཡིན་པའི་མུ་གཅིག་ཁོ་ནའོ། ད་ཁ་སང་ང་ཚོ་ཡི་གེ་ས་རྐྱང་བཞག་པས་འཐུས་པའང་ཡོད་ཟེར་གྱི་ཡོད། འདས་སྐུལ་གཉིས་ལ་འདས་པ་དང་སྐུལ་ཚིག་གཉིས་ཀ་ལ་ས་རྐྱང་པ་བཞག་ནས་འཐུས་འགྲོ་ངེས་ཀྱི་ཡོད་ཟེར། བསྐུལ་བྱ་སྐུལ་བྱེད་ལ་སོགས་པ་དེའི་སྐབས་སུ་སྐུལ་ཞིག་ཟེར་དང་། ཨ་ནི་འོ་དཔོན་པོ་བསྐོ་བ་ཟེར་སྐོས་ཤིག་ཟེར་གྱི་ཡོད་རེད་བ། སྐུལ་ཟིན་སྐུལ་ཞིག་དེ་ཚོ་དེ་ས་རྐྱང་བཞག་པས་འཐུས་པའི་རིགས་དེ་ཡིན་པ། དེ་ས་རྐྱང་བཞག་པས་འཐུས་པའི་རིགས་དེ་ཚོ་ལ་རྗེས་ཕ་གི་འདས་པ་ལ་ས་རྐྱང་པ་བཞག་ནས་འཐུས་འགྲོ་བ་ཡིན་ན་དེ་ཕར་ཕྱོགས་སྐུལ་ཚིག་ལ་ཡང་ས་རྐྱང་པ་བཞག་ནས་འཐུས་འགྲོ་གི་རེད་ཟེར་ཡང་ཁོ་སྒྲིག་འཛུགས་འདྲ་གཅིག་ཡོད་རེད་བ། ད་འོ་ན་ཆགས་ཀྱི་འདུག་པས་ཟེར་ན་ད་མ་ཆགས་མཁན་མུ་གཅིག་གཅིག་པོ་ཞིག་ཡོད་རེད་ད། མ་ཆགས་མཁན་མུ་གཅིག་པོ་ད་ལྟ་དེ་རེད། ཁ་ལག་ཟ་བྱ་ཟ་བྱེད་ཟས་སུ་ཟོ་ཞིག་ཟེར་བ། འོ་དེ་གི་ཕར་ཕྱོགས་འདས་པ་ལ་བ་ཟ་ས་ཟས་ཟེར་ནས་ས་རྐྱང་པ་བཞག་ནས་འདས་པ་ལ་ས་རྐྱང་བཞག་པས་འཐུས་པ་དེ་རེད་འདུག་བ། ད་དེ་ཡིན་ན་དེའི་སྐུལ་ཚིག་དེ་ལ་ཡང་ཟ་ན་རོ་ཟོ་ས་ཟོས་ཤིག་ཟེར་མཁན་འདྲ་ཞིག་རེད་བ། ས་ཡོང་དགོས་རེད་པས་ཟེར་ན་དེ་ས་ཡོང་དགོས་ཀྱི་མི་འདུག་འོ་དེ་མཐའ་མེད་ཡིན་པའི་མུ་གཅིག་གཅིག་པོ་དེ་ཡིན། རེད་བ། ད་དེ་ཁོ་རང་གཅིག་མ་གཏོགས་བཞག་ཡ་མི་འདུག་དེ་མ་ཡིན་པའི་མང་ཆེ་བ་དེ་ལ་ནི་ག་རེ་རེད་ཟེར་ན། འདས་པ་ལ་ས་རྐྱང་པ་བཞག་པའི་འཐུས་ཀྱི་ཡོད་ན་དེའི་ཕར་ཕྱོགས་སྐུལ་ཚིག་ལ་ཡང་ས་རྐྱང་པ་བཞག་ནས་གཅིག་པ་གཅིག་རྐྱང་སླེབས་དགོས་ངེས་ཤིག་འདུག་སྔོན་འཇུག་ཡོད་མེད་མ་གཏོགས། ས་རྐྱང་བཞག་པའི་འདས་སྐུལ་གཉིས་ལ་ས་རྐྱང་བཞག་པའི་འཐུས་འགྲོ་ངེས་དེ་རེད། ད་དེ་གི་ད་ལྟ་མ་ཆགས་ངེས་མུ་གཅིག་གཅིག་པོ་ཞིག་སླེབས་ཀྱི་འདུག་བ། ཟ་བྱ་ཟ་བྱེད་ཟེར་དེ། འོ་དེ་ཟོ་ཞིག་ཟེར་དེ་གཅིག་པོ་ཡིན། འོ་ད་དེ་འགྲིག་པ་བྱེད། དེ་གི་རིགས་གཉིས་པ་དེ་རེད། ད་དེ་ནས་ང་ཚོ་ཚན་པ་གསུམ་པ་འདྲ་བོ་དེ་ལ། འདས་ཚིག་གི་སྟེང་ལ་ས་རྐྱང་དང་ད་རྐྱང་གིས་འཐུས་ན། སྐུལ་ཚིག་ལ་ཡང་ས་རྐྱང་དང་ད་རྐྱང་གིས་འཐུས་པས་ཁྱབ། ཡ། དཔེར་ན་བསྐུལ་བྱ་སྐུལ་བྱེད་བསྐུལ་ཟིན་སྐུལ་ཞིག་བགྲོད་བྱ་བགྲོད་བྱེད་བགྲོད་ཟིན་བགྲོད་ཅིག་ལྟ་བུའོ། ད་ནང་བཞིན་ང་ཚོ་ས་རྐྱང་བཞག་པའི་འཐུས་པ་བོ་ཡོད་ཟེར་ས་རྐྱང་པ་དེ་སྐད་ཆ་བཤད་བསྡད་ཀྱི་འདུག་བ། ཡིན་ན་ཡང་རྗེས་འཇུག་ད་སྐོར་དེ་ཞེ་དྲག་བཤད་ཀྱི་མི་འདུག་ད་ཡིན་ན་ང་ཚོ་ཕ་འདི་ནང་ག་རེ་ཟེར་དེ་བྱ་ཚིག་ནང་ལ་ཚད་ཡོང་དུས་ད་རྐྱང་པ་བཞག་ནས་འཐུས་འགྲོ་མཁན་མང་པོ་ཡོང་གི་འདུག་དེ་ཡིན་ཙང་འདི་གཉིས་ཀ་རིགས་གཅིག་ནང་ཕར་གཏོང་བྱས་ན་ཏག་ཏག་རེད་བ། ལགས་སོ། ཁོ་རིགས་གཅིག་ནང་གཏོང་སྟངས་དེ་ག་རེ་ཟེར་ན་འདས་སྐུལ་གཉིས་ལ་ས་རྐྱང་པ་བཞག་པའི་འཐུས་པ་དང་ད་རྐྱང་པ་བཞག་པའི་འཐུས་པ་ཟེར། ཡང་དེ་འདྲའི་རིགས་གཅིག་ཡོང་གི་རེད་ཟེར་བ། ད་ངས་འདས་ཚིག་ལ་འདས་སྐུལ་གཉིས་ལ་ས་རྐྱང་པ་བཞག་པའི་འཐུས་པ་དེ་ལ་ཟོ་ཞིག་དེ་ཕར་ཕུད་ན་ནི་གཞན་པ་ཚང་མ་ཁོ་འདས་སྐུལ་གཉིས་ལ་རྗེས་འཇུག་ས་རྐྱང་པའི་འཐུས་འགྲོ་གི་རིགས་གཅིག་ཡོད་ཟེར་བ། དེ་ནས་ཡང་ད་ག་ནང་བཞིན་འདས་པ་དང་སྐུལ་ཚིག་གཉིས་ལ་རྗེས་འཇུག་ད་རྐྱང་པ་བཞག་ནས་འཐུས་འགྲོ་གི་རིགས་གཅིག་ཡོད། ད་དེ་དཔེ་བརྗོད་དེ་འདི་རེད་ད། ཨ་ལས་ད་དེ་ཁོ་ཆ་མཐའ་འདྲ་བོ་དེ་ག་འདྲ་ཡོང་གི་འདུག་ཟེར་ན་ནི་འདས་པ་དེ་ལ། འོ་ལགས་སོ། འདས་པ་དེ་ལ་ད་རྐྱང་པ་བཞག་པའི་འཐུས་ཀྱི་འདུག་ན། རེད་བ། འདས་པ་ལ་རྗེས་འཇུག་ད་གཅིག་པོ་སླེབས་ནས་ཡོང་མཁན་རིགས་གཅིག་ཡོད་རེད། སོ་དེ་གི་རིགས་དེ་དེ་ཕར་ཕྱོགས་ལ་ནི་སྐུལ་ཚིག་དེ་ལ་ཡང་རྗེས་འཇུག་ད་གཅིག་པོ་གི་ཏག་ཏག་འགྲིག་བསྡད་མཁན་ཅིག་ཡོད། ཡ། དེ་ནས་ད་ག་ནང་བཞིན་འདས་པ་ལ་རྗེས་འཇུག་ས་རྐྱང་པ་གི་འཐུས་འགྲོ་མཁན་རིགས་གཅིག་ཡོད། སོ་དེ་ཚོ་གྲས་དེ་ལ་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་ས་རྐྱང་པ་བཞག་ནས་འཐུས་འགྲོ་གི་ཡིན། ཨོ་དེ་རེད་ད། དཔེར་ན་བསྐུལ་བྱ་སྐུལ་བྱེད་བསྐུལ་ཟིན། བསྐུལ་ཟིན་ཟེར་བ་ར་ཀ་བཏགས་སྐ་ཞབས་ཀྱུ་སྐུ་ས་བསྐུལ་ཟིན་ཟེར་འདས་པ་ལ་ས་རྐྱང་པ་གི་འཐུས་འགྲོ་མཁན་རེད་འདུག་བ། དེ་ཡིན་ན་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་ར་ཀ་བཏགས་སྐ་ཞབས་ཀྱུ་སྐུ་ས་སྐུལ་ཞིག་ཟེར་ནས་སྐུལ་ཚིག་ལ་ས་རྐྱང་པ་བཞག་ནས་འཐུས་འགྲོ་གི་ཡོད། ད་འཁོར་ལོ་ལ་སོགས་པ་འཁོར་ལོ་འགྲོས་ཟེར་བ་འཁོར་ལོ་བགྲོད་ཟེར་བ་ང་ཚོ། དེ་ཤིང་རྟ་འཁོར་ལོ་འདྲ་ཞིག་ཡིན་ན། རྟག་ཏུ་གླང་མགོ་གི་ཤིང་རྟ་འཁོར་ལོ་བགྲོད་འགྲོ་ཟེར་གི་རེད་བ། དེ་འབྲི་བྱ་དེའི་སྐབས་སུ་འབྲི་བྱ་འབྲི་བྱེད་བྲིས་ཟིན་ཟེར་ཡོང་དུས་ད་ར་བཏགས་དྲ་ཞབས་ཀྱུ་དྲི་ད་བྲིས་ཟེར་ནས་རྗེས་འཇུག་ད་རྐྱང་པའི་གི་འཐུས་འགྲོ་གི་འདུག་བ། དེ་འདས་པ་ལ་ད་རྐྱང་པའི་གི་འཐུས་འགྲོ་གི་ཡོད་ན་དེ་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་གཅིག་པ་གཅིག་རྐྱང་ད་ར་བཏགས་དྲ་ཞབས་ཀྱུ་དྲི་ད་བྲིས་ཟེར་ནས་ད་རྐྱང་པའི་གི་འཐུས་འགྲོ་གི་ཡོད་ཟེར་དེར། ཡང་ད་དེ་ལ་སོགས་པ་ཁོ་རིགས་གཅིག་ཡོད་རེད། དེ་གི་ཁག་གསུམ་པ་དེ་འགྲིག་སོང་ཨ། ད་དེ་ནས་ཁག་བཞི་པ་དེ་ལ། འདས་ཚིག་ལ་ཡང་འཇུག་གཉིས་པོ་གང་རུང་ཡོད་ན་སྐུལ་ཚིག་ཕལ་མོ་ཆེ་ལ་ཡང་ཡང་འཇུག་ས་དང་ད་དང་ས་གང་རུང་ཐོབ་པས་ཁྱབ། ཡ། ད་ད་གིན་ང་ཚོ་དུས་གསུམ་གྱི་བྱ་ཚིག་གི་ནང་ལ་ཡང་འཇུག་ཡོད་ན་ཡང་ཕར་ཕྱོགས་དེ་ལ་སྐུལ་ཚིག་ཡོད་པའི་སྐུལ་ཚིག་ལ་ཡང་འཇུག་ཡོད་པས་ཁྱབ་གི་མི་འདུག་བ། ད་ཡང་ནི་དུས་གསུམ་གྱི་བྱ་ཚིག་ནང་ལ་གཙོ་བོ་ག་ལ་བལྟ་དགོས་འདུག་ཟེར་ན་འདས་པ་དེ་ལ་བལྟ་དགོས་འདུག་རེད་བ། དུས་གསུམ་གྱི་བྱ་ཚིག་གསུམ་ཡིན་པའི་ནང་ནས་གཙོ་བོ་བྱ་ཚིག་འདས་པ་དེ་ལ། འདས་པ་དེ་ལ་ཡང་འཇུག་ད་དང་ས་གཉིས་སླེབས་ཀྱི་འདུག་ན། ཨ་ནི་དེའི་ཕར་ཕྱོགས་སྐུལ་ཚིག་དེ་ལ་ཡང་འཇུག་ད་དང་ས། ཕལ་ཆེ་བ་ལ་ཡོད་པས་ཁྱབ་ཟེར། ད་གཅིག་གཉིས་ཤིག་མ་གཏོགས། གཅིག་གཉིས་ཤིག་དམིགས་བསལ་ཡོད་རེད་མ་གཏོགས་གཞན་ཁྱབ་ཀྱི་ཡོད་རེད་ད། འོ་དེ་རེད། དེ་ཡིན་ཙང་། དེ་ག་རེ་ཟེར་འདུག་སྐུལ་ཚིག་ཕལ་མོ་ཆེ་ལ་ཡང་ཡང་འཇུག་ད་དང་ས་གང་རུང་ཐོབ་པས་ཁྱབ་ཟེར་འདུག་བ། འོ་དེ་ཟེར། ད་དཔེར་ན་འཛུགས་བྱ་འཛུགས་བྱེད་བཙུགས་ཟིན་ཚུགས་ཤིག་ཟམ་པ་ལ་སོགས་པ་ཟམ་པ་བཙུགས་པ་ཟེར་བ། ཟམ་པ་བཙུགས། ཤིང་བཙུགས་ཟེར། ཤིང་སྡོང་བཙུགས་པ་ཟེར། འོ་དེའི་སྐབས་ཀྱི་བཙུགས་ཟེར་མཁན་དེ་ལ་མ་འོངས་པ་ལ་འཛུགས་བྱ་ཟེར། ཨ་ནི་ག་ས་ཞབས་སུ་ག་ས་འཛུགས། འཛུགས་བྱེད་བཙུགས་ཟིན། འདས་པ་ལ་བ་ཙ་ཞབས་ཀྱུ་ཙུ་ག་ས་བཙུགས་ཟེར་ཡང་འཇུག་ས་ཡོང་གི་འདུག་བ། དེ་ཡིན་ན་དེ་ཕར་ཕྱོགས་སྐུལ་ཚིག་ལ་ཚ་ཞབས་ཀྱུ་ཚུ་ག་ས་ཚུགས་ཤིག་ཟེར་ནས་ཡང་འཇུག་ས་ཡོང་དགོས་ཀྱི་ཡོད་རེད། འོ་དེ་རེད། དེ་ནས་དེ་བཞིན་དུ་ད་ཐག་པས་གི་བསྡམས་པའི་དོན་ལ་ཐག་པས་བཅིང་བར་བྱ། ཡང་མིན་ན་སེམས་ཅན་རྣམས་འཁོར་བར་འཆིང་། ལས་དང་ཉོན་མོངས་པའི་དབང་གིས་སེམས་ཅན་འཁོར་བར་འཆིང་བ་ཟེར་གི་རེད་བ། དེ་བཅིང་བྱ་འཆིང་བྱེད་བཅིངས་ཟིན་ཟེར། བ་ཅ་གི་ཅི་ང་ས་བཅིངས་ཟིན་ཟེར། འོ་དེ་བཅིངས་ཟིན་པ་ཡིན་ཙང་དེ་ཕར་ཕྱོགས་དེ་ལ་སྐུལ་ཚིག་ལ་ཡང་ཆིངས་ཤིག་ཟེར། ཆ་གི་ཆི་ང་ས་ཆིངས་ཟེར་འབྲི་གི་འདུག་བ། དེ་ཡིན། ད་དེ་གཉིས་དེ་ཡང་འཇུག་ས་ཡིན་གྱི་དེ་རེད་འདུག་དེ་ནས་ཡང་འཇུག་ད་ཡིན་གྱི་ལ་དཔེ་ཆ་བཞག་ན། བཙལ་བྱ་འཚོལ་བྱེད་བཙལ་ཟིན་ཚོལ་ཅིག་ཡ། ད་དེ་ཉུལ་བའི་དོན་བཙལ་བར་བྱ་ཟེར་དེ་རེད་བ། དངོས་པོ་ཅ་ལག་དེ་འདྲ་ཅིག་བརླག་འགྲོ་བའི་སྐབས་སུ་ནི་དེ་ག་བ་འདུག་ལྟ་ཡོང་དུས་དེ་ལ་བཙལ་བར་བྱ་ཟེར་གི་རེད་བ། འོ་དེའི་སྐབས་ཀྱི་བཙལ་ཟེར་ཡོང་དུས་དེ་མ་འོངས་པ་ལ་བཙལ་འཚོལ། འདས་པ་ལ་བ་ཙ་ལ་ད་བཙལ་ཟེར་ནས་ཡང་འཇུག་ད་ཐོབ་གི་རེད་བ། དེ་ལ་ཡང་འཇུག་ད་ཐོབ་ཀྱི་ཡོད་ན་དེ་ཕར་ཕྱོགས་སྐུལ་ཚིག་ལ་ཡང་ཡང་འཇུག་ད་ཐོབ་ཀྱི་རེད། ཚ་ན་རོ་ཚོ་ལ་ད་ཚོལ་ཟེར་དགོས་རེད། འོ་ཡ། ཚོལ་ཅིག་ལྟ་བུ་དང་ཟེར་དེ་རེད། ད་དེ་ཡང་ན་ར་ལ་ཡི་རྗེས་འཇུག་ཅན་གྱི་སྐུལ་ཚིག་ཡིན་ན་ཡང་འཇུག་ཐོབ་པས་ཁྱབ་ཀྱང་ཟེར། ན་ར་ལ་དེ་རྗེས་འཇུག་མ་ནིང་ཡིན་པ། རྗེས་འཇུག་མ་ནིང་གསུམ་པོ་ལ། དེ་ནས་སི་ཏུ་གཞི་བཞག་བྱས་ན་དེ་རྗེས་འཇུག་མ་ནིང་གསུམ་པོ་ཡོད་ལྡན་གྱི་སྐུལ་ཚིག་གང་ཡིན་པ་དེ་གི་མཐའ་ལ་ད་དྲག་ཐོབ་པས་ཁྱབ་ཀྱི་རེད་ཟེར་བ། དེ་ཁྱབ་ཀྱི་རེད་ཟེར། སྐུལ་ཚིག་ཡིན་ན་ཡང་འཇུག་ཐོབ་པས་ཁྱབ་ཀྱང་དངོས་སུ་མི་འབྲི། ད་དོན་ལ་ཡང་འཇུག་ཡོད་པ་རེད་དེ་ནི་དངོས་སུ་དེ་ཚོ་བྲི་མི་དགོས་ངེས་བྱས་ད་རེད་བ། དེ་རེད། ད་ཁྱབ་ཨ་ཁྱབ་ཟེར་ན་ཁྱབ་ཟེར་དགོས་ཀྱི་འདུག་བ། དཔེར་ན་ཞ་ཇ་འཇ་ཇེ་ཅལ་སི་འཇོལ་ཅིག་ལྟ་བུའོ། འཇོལ་ཟེར་དུས་ག་ཇ་ན་རོ་འཇོ་ལ་ད་འཇོལ། འཇོལ་ཟེར་གི་རེད་བ། འོ་རེད། ད་ང་ཚོ་བོད་ཀྱི་ཡང་འཇུག་ད་དེ་ཡོད་མེད་དེ་ཁྱད་པར་ག་ནས་ཧ་གོ་གི་རེད་ཟེར་ན། ཡི་གེ་ཀློག་སྟངས་ཐོག་ནས་ཏོག་ཙམ་ཧ་གོ་གི་རེད་ད། དེ་ང་ཚོ་ཏོག་ཙམ་གནད་འགག་ཆེན་པོ་ཡོད་ཅེས་ཟེར་ན། འདི་ཡང་འཇུག་ད་དེ་ག་ལ་འབྲི་གི་རེད་ཟེར་ན། ད་དེ་ཡང་འཇུག་ད་འབྲི་ས་དེ་ཧ་མ་གོ་ན་ང་ཚོ་དཔེ་དཀའ་ལས་འཕྲད་གི་འདུག་བ། ད་ཐག་བཅད་ནས་བཤད་ཆོག་པ་ཅིག་ག་རེ་ཡོད་རེད་ཟེར་ན། བྱ་ཚིག་གི་ནང་ནས་འདས་པའི་བྱ་ཚིག་ཡིན་མཁན། རྗེས་འཇུག་ན་ར་ལ་ཡིན་མཁན་དེ་འདྲ་ཞིག་སླེབས་སོང་ན། དེ་འདས་པའི་བྱ་ཚིག་དེ་དག་ལ་ཡང་འཇུག་ད་ཐོབ་པས་ཁྱབ་ཟེར་ཆོག་རེད། དེ་པ་ག་རེ་ཟེར་གི། ང་ཚོ་པས་ཐག་བཅད་ཆོག་རེད་ད། ཐག་བཅད་ཆོག་རེད། དེའི་ཕར་ཕྱོགས་སྐུལ་ཚིག་དེ་ཡང་གཅིག་པ་གཅིག་རྐྱང་རེད་བ། ན་ར་ལ་ཡི་རྗེས་འཇུག་ཅན་གྱི་སྐུལ་ཚིག་ཡིན་ན་དེ་ལ་ཡང་འཇུག་ད་ཐོབ་པས་ཁྱབ་ཟེར་ནས་དེ་ཚོ་པ་ཆ་ཐག་བཅད་ཆོག་རེད་ད། ད་དཀའ་ངལ་འཕྲད་ས་དེ་ག་ནས་འཕྲད་དགོས་རེད་ཟེར་ན། མིང་རྐྱང་པའི་སྐབས་སུ་འཕྲད་དགོས་རེད། མིང་རྐྱང་པའི་གི་སྐབས་སུ་བྱ་ཚིག་མ་ཡིན་གྱི་ད་ག་སེ་མིང་རྐྱང་དེ་འདྲ་ཡོད་རེད་བ། མིང་རྐྱང་ཁ་ཤས་ལ་ནི་འདི་འབྲི་གི་ཡོད་རེད། ག་རེ་ཡོད་དེ་ཡང་འཇུག་ད་འབྲི་གི་ཡོད་རེད། ཁ་ཤས་ལ་འབྲི་གི་ཡོད་མ་རེད། ད་དེ་ག་རེ་བྱས་ནས་འབྲི་གི། གཅིག་ཁ་ཤས་ལ་འབྲི་གི་འདུག་ཁ་ཤས་ལ་འབྲི་གི་མི་འདུག་མཚང་འདྲ་དེ་ག་བ་ནས་བཟུང་གི་རེད་ཟེར་གི་རེད་བ། ད་ང་ཚོ་མཚང་བཟུང་ཡས་དེ་དཀའ་ལས་ཞེ་པོ་ཡོད་རེད་གོ་སོང་། དེ་འདི་ལ་འབྲི་གི་རེད། འདི་ལ་འབྲི་མ་དགོས་ཟེར་ནས་ཐག་བཅད་པ་ཁག་པོ་ཞེ་པོ་ཡོད་དེ་རེད། ད་དེ་རེད་དེ་ང་ཚོ་ག་འདྲའི་བཟོ་ནས་ཁོ་དཔྱད་པ་བཟོ་ཡ་ཐབས་ཤེས་གཅིག་འདུག་ཐབས་ཤེས་གཅིག་དེ་ག་རེ་རེད་ཟེར་ན། ཡི་གེ་དེ་མར་ཀློག་ཡོང་དུས་ལ་རེད་བ། ཡི་གེ་དེ་མར་ཀློག་ཡོང་དུས་ཨ་ནི་ཀློག་སྟངས་ཀྱི་ཆ་ནས་སྒྲ་ཁོ་རང་གི་ཆ་ནས་བརྟག་དཔྱད་གཏོང་ཡ་གཅིག་འདུག་ཟེར་བ། དེ་བརྟག་དཔྱད་གཏོང་ཡ་དེ་འདྲ་གཏོང་ན་ཡག་ཤོས་རེད་ཤག་མ་གཏོགས་གཞན་དཀའ་ལས་དཔེ་རེད་ཤག་ད་དེ་གཏོང་ཡོང་དུས་ག་རེ་ཟེར་ན། སྤྱིར་བཏང་ང་ཚོ་རྗེས་འཇུག་ན་ར་ལ་གསུམ་པོ་དེ། རྗེས་འཇུག་དེ་ན་ར་ལ་གསུམ་པོ་དེ་སྒྲ་ཀློག་སྟངས་དེ་ག་རེ་ཟེར་ན། སྒྲ་ཅུང་ཟད་རྣ་བའི་ཚུལ་གྱིས་ཀློག་དགོས་ཀྱི་ཡོད་རེད་བ། དཔེར་ན་ཀ་ལ་ཀལ་ཟེར་ནས་སྒྲ་ཕར་རྣ་གི་འདུག་མ་གཏོགས་སྒྲ་མར་བཅད་པའི་ཚུལ་གྱིས་ཀློག་གི་མི་འདུག་ག་ཀ་ར་ཀར་ཟེར་ན་དེ་ཡང་རར་ཟེར་ནས་ཕར་ཅུང་ཟད་རྣ་བའི་ཚུལ་གྱིས་ཀློག་གི་ཡོད་རེད། ཀ་ན་ཀན་ཟེར་ན་ཡང་དེ་ནི་ཕར་ཅུང་ཟད་རྣ་བའི་ཚུལ་གྱིས་ཀློག་འགྲོ་གི་འདུག་བ། དེ་ཡིན་ཙང་སྤྱི་ཡོངས་ཀྱི་ཆ་ནས་རྗེས་འཇུག་ན་ར་ལ་གསུམ་པོ་དེ་སྒྲ་དེ་སྒྲ་ཅུང་ཟད་རྣ་བའི་ཚུལ་གྱིས་ཀློག་དགོས་ཀྱི་ཡོད་རེད། རྣ་བའི་ཚུལ་གྱིས་ཀློག་དགོས་མཁན་གྱི་སྒྲ་གང་ཡིན་པ་དེ་ཚོ་གྲས་དེ་ཨ་ནི་ཡང་འཇུག་ད་དེ་སྤྱིར་བཏང་གི་མེད་ཟེར་བ། ད་ཡིན་ན་ཡང་རྗེས་འཇུག་ན་ར་ལ་གསུམ་ཡིན་ལྡན་མཁན་རིགས་ཁ་ཤས་ཀྱིས་ཀློག་ཡོང་དུས་མར་བཅད་པའི་ཚུལ་གྱིས་ཀློག་བསྡད་མཁན་ཅིག་རེད། སྒྲ་ཕར་རྣ་བ་མ་ཡིན་པ་སྒྲ་མར་བཅད་པའི་ཚུལ་གྱིས། དེ་རིགས་གཅིག་ཡོད་རེད། ད་དེ་རིགས་དེ་ལ་ནི་ཁོ་ད་དྲག་དེ་ཐོབ་ཀྱི་ཡོད་རེད་ཟེར་རེད། དེ་ད་དྲག་དེ་ལ་མིང་ག་རེ་བཏགས་ཀྱི་འདུག་ཟེར་ན། མཁས་པ་ཁ་ཤས་ཀྱིས་ངོ་བོ་ཉིད་ཀྱི་ད་དྲག་ཐོབ་པ་ཟེར་གྱི་འདུག་བ། དེ་ཡག་པོ་ཞེ་དྲག་འདུག་ངོ་བོ་ཉིད་ཀྱི་སྒྲ་ཁོ་རང་ངོ་བོ་ཉིད་ཀྱི་སྒྲ་ཁོ་རང་པ་རང་བཞིན་གྱི་དེ་འདྲ་མར་ད་དྲག་ཐོབ་འགྲོ་མཁན་རིགས་གཅིག་ཡོད་རེད། དཔེར་ན་ང་ཚོ་ཕ་རོལ་ཟེར་བ། ཕ་རོལ་ཟེར་རེད། ཀློག་སྟངས་འདྲ་དེ་ག་འདྲ་ཀློག་གི་འདུག་ཕ་རོལ་ཟེར་ནས་རོལ་ཟེར་ནས་ཚུར་བཅད་ན་བསྡད་ཀྱི་འདུག་བ། ཕ་རོལ་ཟེར་ནས་ཕར་རྣ་གི་མི་འདུག་བ། ཁོ་ཚུར་བཅད་བསྡད་མཁན་འདྲ་ཞིག་ཡིན་འདུག་ཕ་རོལ་ཟེར་ནས། བྱས་ཙང་ཚུར་བཅད་བསྡད་མཁན་གྱི་བཟོ་འདྲ་དེ་རོལ་ཟེར་ཡོང་དུས་དེའི་ནང་ལ་ད་ག་རེ་འོ་ད་རྗེས་འཇུག་ད་དེ་དེ་ནས་ཡང་འཇུག་ད་དེ་ཐོབ་ཀྱི་ཡོད་པ་ད་དེ་ཧ་གོ་གི་རེད། སྒྲ་ཁོ་རང་ཀློག་སྟངས། དེ་ཡིན་ཙང་དེའི་རེད་དེ་ལ་ནི་ངོ་བོ་ཉིད་ཀྱི་ད་དྲག་ཐོབ་པ་ཟེར། དེའི་ད་དྲག་དེ་ལ་ངོ་བོ་ཉིད་ཀྱིས་ཐོབ་པའི་ད་དྲག་ཟེར་བ། འོ་ཡ། ད་དེ་འདྲའི་བཟོ་ནས་མིང་རྐྱང་གི་སྐབས་སུ་ང་ཚོ་དེ་འདྲའི་དབྱེ་བ་ཤེས་དགོས་ནི་མ་གཏོགས་གཞན་ཧ་ཅང་གི་ཁག་པོ་རེད། ག་ལ་འཇུག་རེད་ག་ལ་འཇུག་མ་རེད་ཟེར་སོང་ན། དབྱེ་བ་ཤེས་ཁག་པོ་ཞེ་དྲག་རེད། རེད་བ། དེ་ཡིན་ཙང་ཕ་རོལ་ཏུ་ཕྱིན་པ་ཟེར་ནས། ཕ་རོལ་ཏུ་ཟེར་ནས་ནོར་གྱི་ཏུ་འབྲི་གི་ཡོད་བ། དེ་ཕ་གི་རོལ་ཟེར་མཁན་དེ་ལ་ནི་འདི་ཡོད་པའི་རྟགས་རེད། ཡང་འཇུག་ད་ཐོབ་ཀྱི་ཡོད་པའི་རྟགས་བསྟན་དགོས་རེད་བ། ན་ར་ལ་ཡི་རྗེས་འཇུག་ཅན་གྱི་སྐུལ་ཚིག་ཡིན་ན་ཡང་འཇུག་ཐོབ་པས་ཁྱབ་ཀྱང་དངོས་སུ་མི་འབྲི། དཔེར་ན་ཞ་ཇ་འཇ་ཇེ་ཅལ་སི་འཇོལ་ཅིག་ལྟ་བུའོ། དེ་གི་ད་ཁག་བཞི་པ་དེ་ཚར་སོང་ང་། ད་དེ་ནས་ཚན་པ་ལྔ་པ་འདྲ་བོ་དེ་ལ་འདི་འདུག་ག་ཚན་པ་ལྔ་པ་དེ་ལ། དུས་གསུམ་གྱི་བྱ་ཚིག་ཀུན་ལ་དབྱངས་གཅིག་པ་ཡིན་ན་སྐུལ་ཚིག་ལ་ཡང་དབྱངས་དེ་རང་སོར་གནས་པས་ཁྱབ་ཟེར། ད་དཔེར་ན། དུས་གསུམ་གྱི་བྱ་ཚིག་ལ་འདི་གཅིག་པ་ཡིན་ན། དབྱངས་ཀྱི་ནང་ནས་དབྱངས་གཅིག་པ། བསྟོད་བསྔགས་གདངས་དབྱངས་ཀྱིས་བསྟོད་པ་བསྟོད་པ་བསྟོད་པ་ཟེར་གི་རེད་བ། བསྟོད་བསྔགས་གཏོང་ཟེར་དུས་སྐབས་སུ་བ་ས་ད་བཏགས་སྟ་ན་རོ་སྟོ་ད་བསྟོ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 ད་ཟེར་ན་རོ་རྐྱང་རྐྱང་རེད་བ། ད་དེ་ཡིན་ན་ཕ་ཇུ་དེ་སྐུལ་ཚིག་ལ་ཡང་བསྟོད་ཟེར་ནས་ན་རོ་གཅིག་པ་ཁྲིད་དགོས་རེད། དེ་བཞིན་དུ་གི་གུ་གཅིག་པ་ཡིན་གྱི་དེ་ཚོ་ལ་ཕ་ཇུ་དེ་ཡང་གི་གུ་གཅིག་པ། ཞབས་ཀྱུ་གཅིག་པ་ཡིན་གྱི་དེ་ཚོ་ལ་ཞབས་ཀྱུ་ཕ་ཇུ་དེ་སྐུལ་ཚིག་ལ་ཡང་ཞབས་ཀྱུ་ཁྲིད་དགོས་རེད། ད་གིན་གོང་དེ་ལ་གཟུགས་བྱ་འཛུགས་བྱེད་བཙུགས་ཟིན་ཟེར་ནས་དུས་གསུམ་གྱི་བྱ་ཚིག་ཐམས་ཅད་ལ་ཞབས་ཀྱུ་རེད་འདུག་ག། དུས་གསུམ་གྱི་བྱ་ཚིག་ཐམས་ཅད་ལ་བྱ་ཚིག་ཡིན་ན་དེའི་ཕ་ཇུ་སྐུལ་ཚིག་དེ་ལ་ཡང་ཞབས་ཀྱུ་དེ་ག་རུ་ཚུགས་ཤིག་ཟེར་ནས་ཞབས་ཀྱུ་ཐོགས་ཀྱི་རེད། དབྱངས་གཅིག་པ། དེ་རེད་ད། དུས་གསུམ་གྱི་བྱ་ཚིག་ཀུན་ལ་དབྱངས་གཅིག་པ་ཡིན་ན་དེའི་ཕ་ཇུ་སྐུལ་ཚིག་ལ་ཡང་དབྱངས་དེ་རང་སོར་གནས་པས་ཁྱབ། ད་དེ་འདྲའི་རིགས་གཅིག་རེད་དོ། དེ་ནས་དྲུག་པ་དེ་ལ་དེ་ཡང་དུས་གསུམ་གྱི་བྱ་ཚིག་གང་རུང་ལ་དབྱངས་གི་གུ་གམ་ཞབས་ཀྱུ་དང་ལྡན་ན་སྐུལ་ཚིག་དང་བཅས་པའི་ཚིག་དེ་ལ་དབྱངས་དེ་དང་ལྡན་པས་ཁྱབ། ད་འདི་ལ་བལྟ་དགོས་ཟེར་དོ། ད་ངས་ཡོངས་སུ་རྫོགས་པ་ཏག་ཏག་རང་ཆ་བཟོ་ཅིག་བྱས་པ་བཟོ་ཐུབ་མི་འདུག་ག། ད་ག་རེ་ཟེར་ན་ཤུགས་ཤུགས་ཀྱིས་ད་ངས་འདི་ཡིན་པ་འདྲ་བསམ་ཚུལ་ཞིག་ད་སླེབས་ཡོད་རེད་ད། ཡོངས་སུ་རྫོགས་པ་ད་ཆ་མཐའ་བཅད་ཡོད་དུས་ད་གཅིག་ཀྱང་མ་ལུས་པ་འདྲ་ཞིག་བཅད་དགོས་ར། ད་ཡང་མིན་ན་ཁོ་ཕལ་ཆེ་བ་ཞིག་བཅད་ཐུབ་དགོས་ར། དེ་ཡིན་ཙང་ང་འདི་དོགས་པ་ཏོག་ཙམ་ཟ་འདུག་ད་འདི་ལ་བལྟ་དགོས་ཟེར་བཞག་བཞིན་འདུག་ར། ད་ག་རེ་ཟེར་ན་འདི་ནི་འདི་འདུག་བ། དུས་གསུམ་གྱི་བྱ་ཚིག་གང་རུང་ལ་དབྱངས་གི་གུ་ལྡན་པའམ་ཡང་མིན་ན་དབྱངས་ཞབས་ཀྱུ་དང་ལྡན་པ་ཡིན་ན། གི་གུ་དང་ཞབས་ཀྱུ་གཉིས་ཡོད་བ། གི་གུ་ཞབས་ཀྱུ་གཉིས་པོ་དེ་དུས་གསུམ་གྱི་བྱ་ཚིག་ནང་ལ་ཁོ་དེ་འདྲའི་གཅིག་ནང་ལ་སླེབས་ཀྱི་འདུག་ན། དེ་ནི་དེའི་ཕ་ཇུ་སྐུལ་ཚིག་དང་བཅས་པའི་ཚིག་དེ་ལ་དབྱངས་དེ་དང་ལྡན་པས་ཁྱབ་ཟེར། བཞི་ཀ་ལ་དེ་དང་ལྡན་འགྲོ་གི་འདུག་ཟེར། ཁྱད་པར་རང་མི་འདུག་ད་ལྟ་བསམ་བློ་གཏོང་ན། གི་གུ་དང་ཞབས་ཀྱུ་གང་རུང་གཅིག་དང་ལྡན་ན་དེའི་ཕ་ཇུ་དེ་ལ་ཆ་ཚང་ལྡན་པས་ཁྱབ་ཟེར་ན། གཟུང་བྱ་འཛིན་བྱེད་ཟུངས་ཤིག་ཟུངས་ཤིག་ཟེར་གི་རེད་བ། དེ་ནང་གི་གུ་ཞབས་ཀྱུ་གཉིས་ཀ་ཡོང་གི་འདུག་བ། ཡིན་ན་ཕ་ཇུ་དེ་ལ་ཞབས་ཀྱུ་དེ་ཡོང་གི་འདུག་ད། གང་རུང་དང་ལྡན་ན་ཟེར་ནས། ཨ་རེ་གང་རུང་དང་ལྡན་ན་ཟེར་ཚར་ད་དེ་གི་ཡང་། གང་རུང་། གི་གུ་གམ་གི་གུ་གམ་ཟེར་ད་གང་འདྲ་ཞིག་བྲིས་ཀྱང་འདུག་བ། ཕལ་ཆེར་དེའི་ནང་ལ་ཚུད་འགྲོ་གི་འདུག་བ་རེད། གི་གུ་གམ་ཞབས་ཀྱུ་དང་ལྡན་ན་ཟེར་ནས་སྐུལ་ཚིག་དང་བཅས་པའི་ཚིག་དེ་ལ་དབྱངས་དེ་དང་ལྡན་པས་ཁྱབ་ཟེར། དབྱངས་གཅིག་པ་ཡིན་དགོས་པའི་བཟོ་འདྲ་བཤད། དབྱངས་གཅིག་པ་ཡིན་པས་ཁྱབ་གི་མི་འདུག་བ། གཅིག་པ་གཅིག་པ་ཏག་ཏག་ཡིན་པས་དུ་ཁྱབ་གི་མི་འདུག་ད་ཕལ་ཆེ་བ་ལ་དེ་གི་བཟོ་འདྲ་ཞིག་སླེབས་དགོས་ས་རེད་བ། ཨོ་ཡ་ད་ཡིན་ན་དེ་བལྟ་རྒྱུ་ཆེད་དུ་རེད་བ། འདི་ལ་བལྟ་ཟེར་བྲིས་བཞག་ཡོད། འདི་བྲིས་འདུག་བ། ད་དེ་ནས་བདུན་པ་དེ་རེད། བདུན་པ་དེ་ལ། དུས་ད་ལྟ་བ་ལ་འགྲེང་བུ་དང་ལྡན་པའམ། དུས་གསུམ་ལ་དབྱངས་མེད་ན་སྐུལ་ཚིག་ལ་ན་རོ་དང་ལྡན་པས་ཕལ་ཆེར་ཁྱབ་ཟེར་ད། ཡོངས་སུ་རྫོགས་པ་ལ་ཁྱབ་ཀྱི་མི་འདུག་ཡང་། ད་འདི་ག་རེ་ཟེར་ན་དུས་ད་ལྟ་བའི་སྐབས་ལ་འགྲེང་བུ་ཡོད་པ་བྱེད། དཔེར་ན་ག་རེ་རེད། ང་ཚོ་འགྲེམས་པ་ཟེར་གི་རེད་བ། འགྲེམས་པ་ཟེར་ཅ་ལག་མང་པོ་མར་འགྲེམས་སྟོན་ཁང་ལ་འགྲེམས་པ་ཟེར་གི་རེད་བ། འགྲེམས་སྟོན་ཁང་ཟེར་འགྲེམས་དེ་འ་ག་ར་བཏགས་འགྲ་འགྲེང་བུ་འགྲེ་མ་ས་འགྲེམས་ཟེར་བྲི་གི་རེད་བ། ཨོ་ཧོ། དེ་འགྲེམས་པ་ཟེར་ད་ལྟ་བ་ལ་འགྲེང་བུ་རེད་འདུག་ད་ལྟ་བའི་བྱ་ཚིག་དེ་ལ་འགྲེང་བུ་སླེབས་གི་འདུག་བ། འགྲེམས་པ་ཞེས་པའི་སྐབས་སུ་འ་ག་ར་བཏགས་འགྲ་འགྲེང་བུ་འགྲེ་མ་ས་འགྲེམས་ཟེར་འགྲེང་བུ་ཡོད་པ་རེད། ད་འགྲེང་བུ་ཡོད་ན་དེ་ཕ་ཇུ་གི་སྐུལ་ཚིག་དེ་ལ་དེ་ནི་ག་རེ་ཟེར་རེད། སྐུལ་ཚིག་ལ་ན་རོ་བྲི་དགོས་རེད། ད་ན་རོ་ག་འདྲ་བྲི་དགོས་ཟེར། དགྲམ་བྱ་འགྲེམ་བྱེད་བཀྲམ་ཟེར་ཁྲོམས་ཤིག་རེད་བ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམས་ཟེར་ནས་ན་རོ་བྲི་དགོས་འདུག་བ། བྱས་ཙང་དུས་གསུམ་གྱི་ད་ལྟ་བའི་བྱ་ཚིག་དེ་ལ་འགྲེང་བུ་ཡོད་པ་ཡིན་ན་དེ་ཕ་ཇུ་སྐུལ་ཚིག་དེ་ལ་ན་རོ་ཕལ་ཆེར་བྲི་འགྲོ་གི་རེད་ཟེར། ད་ཕལ་ཆེ་བ་ལ་ཁྱབ་པ་འདྲ་ཅིག་འདུག་ཟེར་བ། དེ་བཞིན་དུ་དུས་གསུམ་གྱི་བྱ་ཚིག་ཁོ་རང་ལ་དབྱངས་མི་འདུག་ན་ཞེ་སྡང་ནས། དབྱངས་མི་འདུག་ན་དེ་ཕ་ཇུ་དེ་ལ་དབྱངས་བྲི་དགོས་ཀྱི་ཡོད། དཔེར་ན་སྣང་བྱ་སྣང་བྱེད་སྣོམས་ཤིག་སྣོམས་ཤིག་ཟེར་བ་ང་ཚོ། ད་ནང་བཞིན་ག་རེ་རེད་བ། ད་བོད་སྐད་རྒྱག་བཞིན་དུ་ལྟ་བསྡད་ཟེར་ར། སྣང་བྱ་སྣང་བྱེད་སྣམས་ཤིག་ནི་སྣོམས་ཤིག་ཟེར་གི་རེད་བ། འོ་དེ་སྐབས་སུ་ད་དུས་གསུམ་གྱི་བྱ་ཚིག་ལ་ཁོ་དབྱངས་མེད་མཁན་དེ་བྱེད། དབྱངས་ཨ་ངེས་པ་བྱེད། ད་དེ་ཕ་ཇུ་སྐུལ་ཚིག་དེ་ལ་སྣོམས་ཟེར་ནས་ན་རོ་བྲིས་ཡོང་གི་འདུག་བ། འོ་ཡ་དེ་རེད་ཤག་ད། ད་དེའི་བཟོ་དུས་ལ་ན་རོ་དང་ལྡན་པས་ཕལ་ཆེར་ཁྱབ། ད་དེའི་རིགས་དེ་ཡང་ཕལ་ཆེ་བ་མ་གཏོགས་གཅིག་ཀྱང་མ་ལུས་པ་ལ་ཁྱབ་ཐུབ་ཀྱི་མི་འདུག་ཕལ་ཆེ་བ་ལ་ཁོ་འགྲོ་སྟངས་དེ་དེ་འདྲ་རེད་འདུག་ཟེར་དེ་རེད་བ། ཡང་ད་གཞན་ཡང་ཤིན་ཏུ་གལ་ཆེ་བའི་གནད་ཀ་འགའ་ཞིག་ནི་གཤམ་གསལ་ལྟར་ཏེ་ཟེར། ད་ཡང་འདི་ནི་མ་གནད་འགག་ཆེ་བ་ཁ་ཤས་ཤིག་འདུག་བ། དེ་ནང་ནས་དང་པོ་དེ་ཚིག་གྲུབ་ཀྱི་སྐུལ་ཚིག་ཏུ་བསྒྱུར་མི་དགོས་པའི་སྐུལ་ཚིག་དངོས་ཡིན་ན་ཟེར། ད་ཁ་སང་ང་ཚོ་བྱ་ཚིག་རང་བྱས་ཡོད་བ། བྱ་ཚིག་རང་བྱས་དེ་ཚོ་ལ་ཚིག་གྲུབ་ཀྱི་ཐོག་ནས་སྐུལ་ཚིག་ལ་བསྒྱུར་མི་དགོས་པ་ཅིག་ཁོ་རང་ཁ་ཐུག་སྐུལ་ཚིག་བྲིས་ཆོག་གི་རེད་བ། དེ་ལྟ་བུའི་སྐུལ་ཚིག་དངོས་ཡིན་ན་མིང་གཞི་ལ་དབྱངས་བཞི་པོ་གང་རུང་ཡོད་པས་ཁྱབ། དེ་ནི་སྐུལ་ཚིག་དངོས་ཡིན་ན་དེའི་སྐུལ་ཚིག་དེ་གི་མིང་གཞི་ཁོ་རང་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དབྱངས་བཞི་པོ་གང་རུང་ཅིག་ཡོད་པས་ཁྱབ་ཀྱི་འདུག་དཔེར་ན་ཁོལ་གློག་སྐྱོབ་ལྟ་བུ་ཟེར་བ། ཁ་ན་རོ་ཁོ་ལ་ཁོལ་ཟེར། འོ་ཡ། ཆུ་ཁོལ་གྱིས་ཟེར་གི་རེད་བ་ད། ཆུ་ཁོལ་ཀི་ཤུ་ཟེར་དེ་རེད། ཨ་ལ་ལ་དེ་བེད་སྤྱོད་གཏོང་བའི་ཁོལ་དེ་ར་དེ། བེད་སྤྱོད་གཏོང་བའི་ཁོལ་ཟེར་བཀོལ་བཞག་དེ་རེད། ཆུ་བསྐོལ་བ་དེ་མ་རེད། ཆུ་བསྐོལ་བ་དེ་ལ་ད་ག་ར་ས་ཀ་བཏགས་སྐ་ན་རོ་སྐོ་ལ་བཏགས་སྐོལ་དེ་རེད་བ། སྐོལ་གྱིས་ཟེར། འདི་ཀློག་ཟེར། ད་ཡི་གེ་ཀློག་པའི་གི་སྐུལ་ཚིག་དེ་རེད་བ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློག་ཟེར། དེ་ན་རོ་འདུག་ག། ཨ་ནི་སྐྱོབས་ཤིག་ཟེར། སྡུག་བསྔལ་ལ་སོགས་པ་ལས་སྐྱོབས་ཤིག་ཟེར་དེ་བྱས། ཞེས་སོགས་ལྟ་བུ་སྟེ་རང་གི་དུས་གསུམ་ལ་དབྱངས་གང་ཤས་ཆེ་བ་དེའམ་དེ་མིན་ཕལ་ཆེ་བ་ལ་ན་རོ་འགྲོ་བ་ཡིན་ནོ། ད་དུས་གསུམ་གྱི་བྱ་ཚིག་ཁོ་རང་ལ་ནི་དབྱངས་མང་ཆེ་བ་ག་རེ་རེད་འདུག་ན་དེ་དང་མཐུན་པ་ཞིག་ཕར་ཕྱོགས་སྐུལ་ཚིག་ལ་ཡང་ཕལ་ཆེར་འགྲོ་གི་རེད། ད་གིན་དེ་གཟུང་བྱ་འཛིན་བྱེད་ཟུང་ཟེར་ཟེར་དུས། དེའི་ནང་ལ་བྱ་རྒྱུ་དེ་ཤས་ཆེ་བ་རེད་འདུག་བ། གཉིས་ཀ་ལ་གཉིས་ལ་བྱ་རྒྱུ་ཡོད་པ་གཅིག་ལ་གི་གུ་ཡོད་པ་ཡིན་ཙང་བྱ་རྒྱུ་མང་བ་ཡིན་པའི་ཆ་ནས་དེ་ཕར་ཕྱོགས་ལ་ནི་ཟུང་ཞིག་ཟེར་ནས་སྐུལ་ཚིག་དེ་ལ་བྱ་རྒྱུ་དེ་བྲིས་འགྲོ་གི་འདུག་བ། དེ་འདྲ་བཟོ་ནས་དུས་གསུམ་གྱི་བྱ་ཚིག་ལ་དབྱངས་གང་ཤས་ཆེ་བ་དེ་ཕར་ཕྱོགས་སྐུལ་ཚིག་ལ་འབྲི་གི་རེད། ཡང་མིན་ན། ཨ་ནི། ཕལ་ཆེ་བ་དེ་ལ་ན་རོ་འབྲི་གི་འདུག་ཟེར་བ། ད་སྐུལ་ཚིག་འབྲི་སྟངས་ལ་དེ་དེ་རེད། ད་ང་ཚོ་ད་འདི་ཡོངས་སུ་རྫོགས་པ་ལ་དཔེ་ཆ་ཏག་ཏག་ཏུ་བཅད་ཐུབ་ཀྱི་མི་འདུག། ཆ་ཏག་བཅད་མ་ཐུབ་པ་ཕར་ཕྱོགས་པའི་བྱ་ཚིག་འདྲ་མི་འདྲ་ཡོད་དེ་རེད་བ། དེ་བྱས་ནས་རེད་བ། ཡིན་ན་ཡང་ཕལ་ཆེ་བ་ལ་ཅིག་བཤད་ཐུབ་ཀྱི་ཡོད་ན་ང་ཚོ་དེ་སློབ་སྦྱོང་བཟོ་བའི་སྐབས་ལ་བྲི་བའི་སྐབས་ཡིན་ན་འདྲ་ག་རེ་ཡིན་ན་བློ་ལ་སྟབས་བདེ་བ་ཞིག་ཡོང་གི་རེད་བ། དེ་རེད། ཡང་ན་རོ་འབྲི་བ་ཡིན་ནོ། འདི་ལ་མཁས་པ་འགས་བཀླག་བྱ་བཀླག་བྱེད་བཀླགས་ཟིན་བཀླགས་ཤིག་ཅེས་བྲིས་འདུག་མེད་ཟེར་བ་རེད། ད་འདི་ང་ཚོ་གླ་གཏོང་ཡག་གི་གླ་དེ་རེད་བ། ཁང་པ་གླ་གཏོང་ཟེར་ཡིན་ན་འདྲ། ཨ་ནི་མོ་ཊ་གླ་གཏོང་ཟེར་གླ་གཏོང་ཞོར་བ། འོ་དེ་གླ་དེ་རེད། གླ་བ་ཞེས་པ་དེ། བཀླག་བྱ་བཀླག་བྱེད་བཀླགས་ཟིན། ཁང་པ་གླས་ཚར་ཟེར་ཡིན་ན་ཁང་པ་གླས་ཤིག་ཟེར། ག་ལ་བཏགས་གླ་ས་གླས་ཟེར་ནས་སྐུལ་ཚིག་ལ་གླས་ཤིག་ཟེར་འབྲི་གི་འདུག། འོ་དེ་འདྲའི་བྲིས་སྲོལ་འདུག་རེད་བ། ཡིན་ན་ཡང་ཁ་སྐད་དུ་ཡང་བཀླག་པ་ཁ་ཤས་བླུས་ཤིག་ཟེར། བཀླག་པ་བླུས་ཤིག་བ་ཟེར་ནས་དེ་འདྲ་ལབ་གི་འདུག་བ་ཟེར། ན་རོ་འབྲི་གི་འདུག་བ་ཟེར། དེ་ཡིན་ཙང་ད་དེ་ལ་ན་རོ་ཡོད་ན་ཡག་ས་རེད་ཟེར་བ། བཀླག་པ་བླུས་ཤིག་ཟེར་ནས་ཟེར་གྱི་ཡོད་པས། སྐུལ་ཚིག་ལ་བླུས་ཞེས་འབྲི་དགོས་པར་སེམས་ལ། ཚིག་མཛོད་ཆེན་མོ་རུ་ཡང་དེ་བཞིན་གསལ་ཟེར། ཡ། འོན་ཀྱང་ཚིག་མཛོད་དེར་དེ་ནི། ཕལ་ཆེར་ཚིག་མཛོད་ཆེན་མོ་ནང་རེད་ད། བསད་བྱ་གསོད་བྱེད་བསད་ཟིན་སོད་ཅིག་ཁྱེར་ཞིག་འདྲེན་ཞིག་འཁྱག་ཅིག་གྱོན་ཅིག་བསྙལ་ཞིག་བཟེད་ཞིག་ཅེས་ན་རོ་མེད་པའི་སྐུལ་ཚིག་བདུན་བརྒྱད་ཙམ་འབྱུང་བ་ཟེར་རེད་བ། ད་འདི་སད་ཟེར་ས་བཏགས་སད་ཟེར་གྱི་འདུག་བ། སད་དེ་ང་ཚོ་གཉིད་ཡར་སད་པའི་སད་པ་དེ་སྤྱིར་བཏང་གཉིད་སད་པ་ལ་གོ་གི་རེད། ཡིན་ན་ད་ལྟ་སྐབས་འདིར་སད་པ་དེ་གཉིད་སད་པ་ལ་གོ་གི་མ་རེད་ད། གཉིད་སད་པ་ལ་ནི་སྐུལ་ཚིག་བྲི་ཡ་ཡོད་མ་རེད་བ། ག་རེ་ཟེར་ནས་སད་མི་སད་རང་དབང་མེད་རེད་བ་ཡང་། ཁོ་གཉིད་སད་པའི་གི་སད་པ་དེ་བྱ་ཚིག་གཞན་དབང་ཅན་ཡིན་ཙང་། དེ་ལ་ཁོ་སྐུལ་ཚིག་བྲི་ཡ་ཡོད་མ་རེད། གཉིད་དཀྲོགས་ཤིག་ཟེར་ཡ་ཡོད་རེད་ད། དཀྲོགས་ཤིག་ཟེར་རེད་གཉིད་མཁན་དེ་ལ་མ་རེད་བ། ད་དཀྲོགས་པའི་བྱ་བ་བྱེད་མཁན་དེ་མི་གཞན་པ་གཉིད་མ་ཁུག་མཁན་དེ་རེད་བ། གཉིད་མ་ཁུག་མཁན་དེ་གིས་དཀྲོགས་པའི་བྱ་བ་བྱེད་དེ་ཁོ་དཀྲོགས་མི་དཀྲོགས་ཀྱི་བྱ་བ་དེ་རང་ཡོད་རེད་བ། གཉིད་སད་ཟེར་དུས་དེ་ནི་ཁོ་སད་པའི་བྱ་བ་དེ་བྱེད་མཁན་གཉིད་ལྡན་མཁན་གང་ཟག་དེ་ལ་མར་བཞག་གི་རེད་མ་གཏོགས་དཀྲོགས་མཁན་ལ་ཡར་བཞག་རྒྱུ་མེད་རེད་བ། དེ་ཡིན་ཙང་ཁོ་ཁ་དུས་གཉིད་མཁན་གང་ཟག་དེ་ལ་སད་ཅིག་ཟེར་ཡོད་མ་རེད། སད་ཅིག་ཟེར་ཡོད་མ་རེད། ཨ་དེ་རེད། ད་འདི་སད་ཟེར་དེ་ག་རེ་གོ་དགོས་ཟེར་ན་ཉམས་སད་པ་ཟེར་དེ་རེད། ཉམས་སད་པ་ཟེར་ན་ཉམས་ཚད་ལེན་བྱེད་བ་ང་ཚོ། མི་དེ་ག་འདྲས་འདུག་ལྟ་ནས་ཉམས་ཚད་ལེན་དེ་ལ་སད་པ་ཟེར། ཉམས་སད་པ་ཟེར། ད་ཉམས་སད་པ་ཟེར་དེ་ལ་སྐུལ་ཚིག་བྲི་ཡ་རེད་ད་ག་རོ། ཉམས་སད་ཤོག་ཨ་ཟེར་གོ་རེད་བ། དེ་བཟོ་དུས་དེའི་སྐུལ་ཚིག་ལ་དེ་ས་བཏགས་སད་བྲིས་ཀྱང་འདུག་ག། ད་ང་ཚོ་ད་གིན་གོང་ཡིན་གྱི་ག་རེ་བྱས་ཟེར་ན་དུས་གསུམ་གྱི་བྱ་ཚིག་ལ་ན་རོ་མི་འདུག་ག་རེ་ཟེར་དབྱངས་མི་འདུག་ན། དེ་ཕར་ཕྱོགས་དེར་ཕལ་ཆེ་བ་ལ་ན་རོ་ཡོད་པའི་ཆ་ཨ་ཟེར་ནས་ཅིག་འགྲོ་ཚར་བ། ད་བྱས་ཙང་དངོས་གནས་བཟོ་ན་དེ་ན་རོ་ཡོད་དགོས་པའི་བཟོ་འདྲ་ཅིག་རེད། ད་འདི་ས་ན་རོ་སོ་བཏགས་སོད་ཅིག་ཟེར་དགོས་ངེས་བཟོ་འདྲ་ཅིག་རེད་རེད་བ། ད་ཡིན་ན་འདི་རེད་དེ་ལ་གོ་དེ་མི་འདུག་ཚིག་མཛོད་ཆེན་མོ་དེ་ཚོ་ནང་ཉམས་སད་ཅིག་ཟེར་ནས་མ་གཏོགས་སོད་ཅིག་ཟེར་ནས་མི་འདུག་དེ་སོད་ཅིག་ཟེར་བྲིས་པ་ཡིན་ན་ཡང་ཁོ་ག་རེ་ཆགས་ས་རེད་ཟེར་ན་མི་བསད་པའི་གི་སྐུལ་ཚིག་དེ་དང་འཁྲུག་འགྲོ་ས་རེད་བ། ས་ན་རོ་སོ་བཏགས་སོད་ཟེར་བསད་པའི་སྐུལ་ཚིག་རེད་བ། མི་བསད་པའི་སྲོག་བཅད་པའི་སྐུལ་ཚིག་རེད་བ། དེ་ཡིན་ཙང་དེ་དང་ནོར་ཡག་གི་ཉེན་ཁ་འདུག་ག་དེ་ཡིན་ཙང་ཁོ་ཉམས་སད་ཟེར་ཏེ་ད་ག་རུ་ན་རོ་མི་བྲིས་ནས་ས་བཏགས་སད་ཟེར་བྲིས་བཞག་འདུག་སད་ཅིག་ཟེར། ད་འདི་ཁྱད་པར་མེད་མཁན་རིགས་གཅིག་དེ་རེད་ད། དེ་བཞིན་དུ་ད་ཁྱེར་ཞིག་ཟེར། ཁྱེར་ཟེར་དེ་འདི་རེད་ད། འོ་ལགས་སོ། འགྲོ་བའི་གི་སྐུལ་ཚིག་རེད། ཁྱེར་བ་ཟེར་ན་འགྲོ་བའི་དོན་རེད་བ། དེ་ནི་ཁྱེར་ཞིག་ཟེར་ཡོང་དུས་དེ་ཡང་ཁོ་སྐུལ་ཚིག་ཅིག་ཆགས་འགྲོ་རེད། ད་གལ་སྲིད་འདི་ལ་ན་རོ་བྲིས་བཞག་པ་ཡིན་ན་ག་རེ་ཆགས་ས་རེད། ན་རོ་བྲིས་བཞག་ན་ཡང་དོན་དག་གོ་བ་ཁ་ཁ་འགྲོ་བཞག་གི་རེད་བ། ཆོས་ཤིག་ཟེར་ན་བཟོ་བཅོས་གཏོང་བའི་གི་སྐུལ་ཚིག་ལ་འགྲོ་གི་རེད་བ། ཆ་ན་རོ་ཆོ་ས་ཆོས་ཤིག་ཟེར་བཞག་ན་བཟོ་བཅོས་གཏོང་བའི་སྐུལ་ཚིག་ཆགས་འགྲོ་རེད་མ་གཏོགས་ཕར་སོང་ཟེར་གི་སྐུལ་ཚིག་དེ་གོ་གི་ཡོད་མ་རེད། དེ་ཡིན་ཙང་འདི་ན་རོ་བྲི་ཐབས་མི་འདུག་ག་རང་འཇགས་བཞག་རྒྱུ་རེད། དེ་ནས་འགྲན་ཞིག་ཟེར་འགྲན་བསྡུར་བཟོ་ཡག་གི་འགྲན་དེ་རེད། ཨ་ཡ་ད་དེ་ལ་ཁོ་ན་རོ་མེད་མཁན་དེ་རེད། ད་ན་རོ་ཡོད་ན་ཁོ་གཞན་ནོར་འགྲོ་ས་དུ་ཅི་ཡོད་ས་མ་རེད་དེ། ཁོ་ན་རོ་མེད་མཁན་དེ་རེད་འདུག་རེད་བ། ངས་འཁྱག་ཅིག་ཟེར། འོ་དེ་རེད། འཁྱག་ཅིག་ཟེར། ད་ཡ་འཁྱག་ཅིག་ཟེར་ནས་ཕྲག་པའི་ཐོག་ལ་ཡར་ཁུར་ཟེར་དེ་རེད་བ། ད་ཡར་བཀྱག་ཤོག་ཟེར་དེ་རེད་བ། འཁྱག་ཅིག་ཟེར་ནས་བརྒྱན་ཅིག་ཟེར་བ། ད་དེ་བརྒྱན་ཅིག་ཟེར་དུས་རྒྱན་ཆ་གི་ཕར་བརྒྱན་ཤོག་ཟེར་དེ་རེད་བ། ཨ་ཡ་དེ་ནས་བསྙལ་ཞིག་ཟེར། འོ་ཧོ། གཉེན་བཤེས། ད་འདི་གཉེན་བཤེས་དེ། གཉེན་བཤེས་དེ་གཡར་བའི་བརྡ་རྙིང་དེ་ཡིན་གྱི་རེད། ད་འདི། བ་ར་གཉེ་ད་གཉའ་ས་གཉེན་ཟེར་མཁན་དེ་གཡར་བའི་བརྡ་རྙིང་རེད། རེད་པ། གཡར་བའི་བརྡ་རྙིང་ཡིན་ཙང་དེ་བརྡ་རྙིང་དེ་ལ་གོ་དགོས་ཀྱི་རེད། གཉེན་བཤེས། ད་གཡོག་ཞུ་ཟེར་མཁན་དེ་གཅིག་པ་རེད་པ། ཅ་ལག་གཡོག་ཞུ།